རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148་བོད་ཟླ་11་གི་ཚེས་22་དང་ཕྱི་ལོ་2022་ལོ་གི་ཕྱི་ཟླ་དང་པོའི་ཚེས་24་གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། གཟའ་སྤེན་པའི་ཉིན་ལ་ཝེ་ནམ་གྱི་ཞི་བདེ་ལས་འགུལ་བ་དང་ནང་པའི་དགེ་སློང་ཐིག་ན་ཧན་དགུང་གྲངས་95་གི་ཐོག་ལ་སྐུ་ཚེ་འཕེན་པ་རྫོགས་པ་དེར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་ས་ཕྱོགས་གང་སར་གནས་པའི་དགེ་སློང་ཁོང་གི་རྗེས་འབྲང་པ་ཚོ་ལ་ཐུགས་གསོའི་གསུང་འཕྲིན་ཅིག་བསྩལ་སོང་། གོང་ས་མཆོག་གི་ཐུགས་གསོའི་གསུང་འཕྲིན་དེའི་ནང་དམ་པ་དེ་ཉིད་ཀྱིས་དེ་སྔ་ཝེ་ནམ་གྱི་དམག་འཁྲུག་ཞི་བའི་སྒོ་ནས་ངོ་རྒོལ་གནང་ཡོད་ལ། དེ་བཞིན་ཁོང་གིས་མར་ཐིན་ལུ་ཐར་ཁིང་མཆོག་ལ་རྒྱབ་སྐྱོར་གནང་བ། ལྷག་པར་དུ་དམ་པ་ཁོང་གིས་དྲན་པ་ཉེར་བཞག་དང་བྱམས་བརྩེ་ཡིས་ནང་སེམས་ལ་ཞི་བདེ་བསྐྲུན་པར་ཇི་ལྟར་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་པའི་སྐོར་ལ་མི་སྒེར་སོ་སོ་ནས་འཛམ་གླིང་ཞི་བདེ་བསྐྲུན་པར་ཞབས་འདེགས་སྒྲུབ་ཐུབ་པ་གི་སྐོར་ལ་དགོངས་པ་ཁྱབ་སྤེལ་གནང་ཡོད་པའི་ངོས་འཛིན་དང་སྦྲགས། དམ་པ་དེ་ལ་རྗེས་དྲན་ཞུ་སྟངས་ཡག་ཤོས་ནི་ཁོང་གི་ལས་འཕྲོ་སྐྱོང་རྒྱུ་དེ་ཡིན་པའི་སྐོར་བཀའ་སློབ་སྩལ་འདུག། དགེ་སློང་ཐིག་ན་ཧན་ནི་དུས་རབས་20་པའི་ནང་ལ་Socially Engaged Buddhism་ཞེས་ནང་པའི་ལྟ་སྤྱོད་ལ་བརྟེན་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་ཞེས་པའི་དགོངས་པ་ཁྱབ་སྤེལ་གནང་མཁན་དང་། ཝེ་ནམ་གྱི་དམག་འཁྲུག་ལ་ཞི་བའི་ངོ་རྒོལ་གནང་སྟེ་ལོ་ངོ་40་ཙམ་ལ་བཙན་བྱོལ་དུ་བཞུགས་མྱོང་བ་རེད་འདུག། ཐོག་མ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་རིམ་བཞིན་འཛམ་གླིང་ཁྱོན་ཡོངས་སུ་ཁྱབ་པའི་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་སྤྱི་ཚོགས་རྒྱང་བཀྱེད་ཀྱི་ལོ་གསུམ་པ་དེ་འགོ་འཛུགས་བཞིན་པའི་སྐབས་འདིར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཁ་སང་གཟའ་ཉི་མའི་ཉིན་ལ། རྣམ་པ་འགྱུར་བའི་ཏོག་དབྱིབས་ནད་ཡམས་གསར་བ་ཨོ་མི་ཁྲོན་འདི་ཁྱབ་ཚད་མྱུར་ཞིང་མི་མང་པོ་ལ་འགོས་པ་ཡིས། མི་རྣམས་ཀྱིས་རང་སྲུང་རང་འགན་འཁུར་བ་དང་འགོག་ཁབ་བརྒྱབ་པ་བཅས་ཀྱིས་ད་ནི་ནད་ཡམས་སྔོན་འགོག་གི་ཛ་དྲག་གི་ལས་དོན་མཐའ་མ་དེ་ཡིན་སྲིད་པ་དང་། ནད་ཡམས་ལ་གདོང་ལེན་བྱེད་པའི་ཛ་དྲག་གི་དུས་ཚོད་དེ་མཇུག་སྒྲིལ་ངེས་པར་བརྗོད་འདུག་མོད་ཀྱང་། འཛམ་གླིང་ཁྱོན་ཡོངས་སུ་སྤྱི་ཚོགས་རྒྱང་བཀྱེད་མཇུག་སྒྲིལ་ཏེ་རྒྱུན་ལྡན་འཚོ་བ་ལ་ཕྱིར་ལོག་ཡོང་བར་རྒྱལ་ཁབ་ཚང་མས་མུ་མཐུད་དུ་ཕྱར་གྲུ་མཉམ་འདེགས་བྱེད་དགོས་པར་སྐུལ་འདེད་བཏང་འདུག། དེ་དང་ཕྱོགས་མཚུངས་ཨ་མི་རི་ཀ་གི་སྨན་པ་ཧྥུ་ཆི་ཡིས་ཀྱང་ABC་གསར་ཁང་ལ་བརྗོད་ན། གཟའ་འཁོར་སྔོན་མའི་ནང་ཨ་མི་རི་ཀའི་ནང་ཨོ་མི་ཁི་རོན་འགོས་མཁན་གྱི་ནད་པའི་ཁ་གྲངས་དེ་ཇེ་ཉུང་ལ་སོང་ཡོད་པས་རེ་བ་ཆེན་པོ་འཛིན་མེད་ཀྱང་མ་མཐར་ཡང་ཁ་ཕྱོགས་ཡག་པོ་ཞིག་ལ་འགྲོ་བཞིན་འདུག་ཞེས་བརྗོད་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་གི་ཧྲན་ཏུང་དང་ཧྲན་ཞི། ལིའོ་ཉིང་། ཧི་པེ་སོགས་ཞིང་ཆེན་ཁག་གི་ནང་དུ་ཨོ་མི་ཁི་རོན་ཁྱབ་བཞིན་པ་དེ་དག་པེ་ཅིང་གྲོང་ཁྱེར་དང་འབྲེལ་བ་ཆགས་ཡོད་པས། སང་ཉིན་གཟའ་མིག་དམར་གྱི་བར་དུ་པེ་ཅིང་གྲོང་ཁྱེར་ནང་གི་མི་གྲངས་ས་ཡ་2་ལ་ནད་ཡམས་བརྟག་དཔྱད་བྱས་ཚར་རྒྱུའི་འཆར་གཞི་བསྒྲགས་འདུག། ཡུ་ཁི་རེན་ནང་དུ་ཡོད་པའི་ཨ་མི་རི་ཀའི་ཞི་བའི་མི་སེར་རྣམས་ཡུལ་དེ་ནས་ཕྱི་ལ་ཐོན་དགོས་པ་ཨ་མི་རི་ཀས་བཀོད་ཁྱབ་བཏང་སོང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་བཀོད་ཁྱབ་དེ་ནི་ར་ཤི་ཡས་ཡུ་ཁི་རེན་གྱི་ནང་དུ་དཔུང་འཇུག་བྱེད་སྲིད་པ་ལ་བློ་དོགས་ཆེ་རུ་ཕྱིན་པ་དང་། ཨ་རི་དང་ར་ཤི་ཡ་གི་བར་དུ་ཆེས་མཐོའི་དཔོན་རིགས་ཀྱི་བར་དུ་གྲོས་མོལ་ཞིག་འགྲོ་བཞིན་པ་གི་སྐབས་འདི་འདྲ་ཞིག་ལ། ར་ཤི་ཡས་ཡུ་ཁི་རེན་གྱི་མཐའ་མཚམས་ས་ཁོངས་སུ་དམག་མི་འབུམ་གཅིག་ཙམ་འགྲེམས་འཇོག་བྱས་ཏེ། དཔུང་འཇུག་བྱས་པ་ལ་ཨ་མི་རི་ཀས་ངོས་འཛིན་ཚད་མཐོ་བོ་བྱེད་བཞིན་པ་གི་མཚོན་རྟགས་གསར་ཤོས་དེ་ཡིན་པ་རེད་འདུག། ཡིན་ན་ཡང་ཡུ་ཁི་རེན་གྱི་ཕྱི་སྲིད་ལྷན་ཁང་གིས་བརྗོད་ན། ཨ་མི་རི་ཀའི་ཐག་གཅོད་དེ་སྔ་དྲགས་པ་དང་བློ་དོགས་ཚ་དྲགས་པ་དེ་ཡུ་ཁི་རེན་གྱི་ནང་དུ་ར་ཤི་ཡས་དཔུང་འཇུག་བྱེད་སྲིད་པ་གི་རྣམ་འགྱུར་དང་ཛ་དྲག་གི་གནས་སྟངས་དེ་སྔོན་མ་ནས་གནས་ཡོད་པ་ལས་གསར་བ་མིན་པ་རེད་འདུག། ཡང་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་ཡུ་ཁི་རེན་གྱི་ནང་དུ་དམག་ཤུགས་རྒྱ་སྐྱེད་གཏོང་མིན་གྱི་གདམ་གའི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་ཚུལ་གཞུང་འབྲེལ་མཐོ་རིམ་མི་སྣ་ཚོས་བརྗོད་འདུག། དེ་བཞིན་བྱང་མཚོ་ཨེ་ཊི་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་དེ་དབྱིན་སྐད་ཀྱི་བསྡུས་མ་ལ་ནེ་ཐོ་ཞེས་པ་རྒྱལ་ཁབ་30་ལྷག་གིས་གྲུབ་པའི་སྒྲིག་འཛུགས་འདི་ཡིས་ར་ཤི་ཡ་ཡིས་ཡུ་ཁི་རེན་མཐའ་མཚམས་ས་ཁུལ་དུ་དཔུང་འཇུག་བྱེད་སྲིད་པ་ལ་འགོག་སྲུང་གྲ་སྒྲིག་གི་ཆེད་དུ་ཤར་ཡུ་རོབ་ཀྱི་ལ་ཐི་ཝི་ཡ་དང་ཌེན་མག། སི་པེན། སྦལ་གྷི་རི་ཡ་ལ་སོགས་པའི་རྒྱལ་ཁབ་ཁ་ཤས་ལ་དྲག་འཐབ་གནམ་གྲུ་དང་དམག་གྲུ་འཕར་མ་ཕྱིར་ཚོང་བྱེད་བཞིན་པ་རེད་འདུག། ནོར་ཝེ་ཡི་རྒྱལ་ས་ཨོ་སི་ལོ་རུ་ཨབ་གྷ་ནི་སི་ཐན་གྱི་གཞུང་སྲིད་གསར་བ་ཏཱ་ལི་པན་དང་ནུབ་ཕྱོགས་རྒྱལ་ཁབ་ཁག་གི་བར་དུ་ཉི་མ་གསུམ་གྱི་གྲོས་མོལ་ཞིག་འགོ་འཛུགས་བཞིན་འདུག། ཨབ་གྷ་ནི་སི་ཐན་གྱི་ཏཱ་ལི་པན་གཞུང་འཛིན་གྱི་ཕྱི་སྲིད་བློན་ཆེན་ལས་ཚབ་ཨེ་མར་ཁན་མུ་ཐ་ཁི་ཡིས་སྣེ་ཁྲིད་པའི་འཐུས་མི་15་ཡིས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་ཁ་སང་གཟའ་ཉི་མའི་ཉིན་ནོར་ཝེའི་རྒྱལ་ས་ཨོ་སི་ལོ་རུ་འབྱོར་བ་འདི་ནི་ཏཱ་ལི་པན་གྱི་གཞུང་འཛིན་ཡུ་རོབ་ཏུ་ཕྱི་འབྲེལ་ཕེབས་པ་ཐོག་མ་དེ་ཡིན་པ་རེད། དེ་རིང་གཟའ་ཟླ་བའི་ཉིན་ནས་དངོས་སུ་ཨ་རི་དང་ཧྥ་རན་སི། དབྱིན་ཇི། འཇར་མ་ནི། ཨི་ཊ་ལི། ཡུ་རོབ་མཉམ་འབྲེལ། ནོར་ཝེ་བཅས་ཀྱི་ཕྱི་འབྲེལ་མི་སྣ་དང་གྲོས་མོལ་ཉིན་དང་པོ་ཚོགས་ཡོད་པ་རེད། ཏཱ་ལི་པན་གྱི་ཕྱོགས་ནས་ཨབ་གྷ་ནི་སི་ཐན་ལ་ཡོད་པའི་མ་དངུལ་ཨ་སྒོར་ཐེར་འབུམ་10་ལྷག་ཨ་རི་དང་ཡུ་རོབ་ཀྱི་དངུལ་ཁང་ཁག་ཏུ་བཀག་སྡོམ་བྱས་ཡོད་པ་དེ་ཕྱིར་འཐེན་གྱི་ཐོག་ནས་ད་ལྟ་ཡུལ་འདིའི་ནང་དུ་བཟའ་བཅའ་དང་སྨན་གྱིས་འདང་གི་མེད་པའི་ཁར་ད་དུང་དགུན་ཁའི་གནམ་གཤིས་ཀྱིས་འཁྱག་ཤི་ཐེབས་པ་བཅས་མི་ཆེས་དགེ་བའི་ལས་གཞིའི་འོག་ནས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རོགས་སྐྱོར་ཡོང་བ་ལ་དགོས་འདུན་འདོན་བཞིན་པ་རེད་འདུག། ནོར་ཝེ་དང་ཨ་མི་རི་ཀ་གི་ཕྱོགས་ཀྱིས་ཐེངས་འདིར་ཏཱ་ལི་པན་སྐུ་ཚབ་ཚོ་དང་མཇལ་འཕྲད་གྲོས་མོལ་བྱེད་བཞིན་པ་འདི་ནི། ཏཱ་ལི་པན་གཞུང་འཛིན་ལ་ངོས་འཛིན་བྱས་པ་ཞིག་མ་ཡིན་པར། ཡུལ་འདིའི་ནང་གི་མི་མང་པོ་ལ་མི་ཆེས་དགེ་བའི་རོགས་སྐྱོར་ཇི་ལྟར་སྤེལ་ཕྱོགས་ཀྱི་ཐད་ནས་གྲོས་བསྡུར་བྱེད་རྒྱུའི་ཆེད་དུ་ཡིན་པ་བརྗོད་འདུག། དེ་དང་ཕྱོགས་མཚུངས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་གཟའ་ཉི་མའི་ཉིན་ལ་ཡུ་རོབ་སྦེལ་ཇམ་གྱི་ཡུ་རོབ་གྲོས་ཚོགས་ཡོད་སའི་སྦུར་ཟེལ་དུ་ཡུ་རོབ་རྒྱལ་ཁབ་གང་ས་ནས་ཡོང་བའི་མི་གྲངས་ཁྲི་དྲུག་ལྷག་འཛོམས་ཏེ། ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་དྲག་ཟིང་གི་རྣམ་པ་ཐོན་ཏེ། ཉེན་རྟོག་པས་མིག་ཆུ་འཆོར་བྱེད་ཀྱི་རླངས་རྫས་དང་ཆུ་གཏོར་ནས་མི་ཚོགས་ཁ་འཐོར་གཏོང་ཐབས་བྱས་འདུག། ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་སྦུར་ཀི་ན་ཧྥ་སོ་ཡི་ནང་དུ་གྱེན་ལངས་ཡུལ་དམག་གི་འཁྲུག་ཟིང་བྱུང་གི་ཡོད་པ་ལས། སྤྱི་ཟླ་12་པའི་ནང་ལ་ལས་གནས་བཟུང་བའི་སྲིད་འཛིན་རོག་གི་ཁ་བོ་རོ་དང་ཁོང་གི་གཞུང་འཛིན་མི་སྣ་རྣམས་གཟའ་ཉི་མའི་ཉིན་ལ་ཡུལ་འདིའི་ནང་གི་གྱེན་ལངས་ཡུལ་དམག་གིས་བཀག་ཉར་བྱས་ཡོད་པ་གི་གནས་ཚུལ་ཐོན་གྱི་ཡོད་པ་དང་། འདི་ག་ཨ་རིའི་རླུང་འཕྲིན་ཁང་གི་ས་གནས་དེའི་གསར་འགོད་པ་ཡང་བཀག་ཉར་ཐེབས་ཡོད་འདུག། ཚེས་22་ཉིན་ལ་སུད་སི་གྲོང་ཁྱེར་ཛུ་རིག་གི་ནང་ཨོ་མི་ག་ཆུ་ཚོད་བཟོ་ཚོང་ཁང་གི་མདུན་དུ་ཆུ་ཚོད་བཟོ་ཚོང་ཁང་འདི་ཡིས་རྒྱ་ནག་གི་ནང་ལ་དགུན་ཁའི་ཨོ་རྩལ་འགྲན་ཚོགས་ལ་སྦྱིན་བདག་གནང་སྟེ། འགྲོ་བ་མིའི་ཐོབ་ཐང་དང་མི་རིགས་རྩ་མེད་གཏོང་བཞིན་པའི་རྒྱ་ནག་གི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་མཚམས་འཇོག་བྱ་དགོས་ཞེས་ ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱིས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།